ངས་ཚལ་ཟ་གི་ཡོད། Or ཚལ། ངས་ཚལ་ཟ་གི་ཡོད། So this is grammatically incorrect, but as we are doing the spoken language, so this is definitely correct. So grammatically, this is incorrect, and most of the grammar things are only for the written one. But this is ཟ་གི་ཡོད, which is the spoken language. ངས་ཚལ་ཟ་གི་ཡོད། ངའི་ཨ་མས་ཚལ་ཟ་གི་ཡོད་རེད། This is also incorrect. ཟ་ཡི། Actually, the grammatically correct one is ཟ་ཡི་ཡོད་རེད། But since this is spoken language, it should be ཟ་གི་ཡོད་རེད། ང་ཚོའི་ནང་མི་ཚང་མས། ང་ཚོའི་ནང་མི། ང་ཚོའི་ནང་མི་ཚང་མས་ཚལ་ཟ་གི་ཡོད་རེད། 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 ང་ཚོའི་ས་ཆ་ལ་ཚལ་ཚོང་ཁང་ཡོད་རེད། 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 ང་ཚོའི་ནང་ནས་ཐག་ཉེ་བོ་ལ། ང་ཚོའི་ནང་ནས་ཐག་ཉེ་བོ་ལ་ཚལ་ཚོང་ཁང་ཡོད་རེད། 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 ང་ཚོའི་ནང་ནས་ཐག་རིང་པོ་མ་རེད། ང་ཚོའི་ནང་ནས་ཐག་རིང་པོ་མ་རེད། ང་ཚོས་ཚལ་ཚོང་ཁང་ལ་ཚལ་ཉོ་གི་ཡོད། ང་ཚོས་ཚལ་ཚོང་ཁང་ལ་ཚལ་ཉོ་གི་ཡོད། This is also incorrect grammatically. Since we are spoken language, we are doing the spoken language, this is definitely correct. ཚལ་ཚོང་ཁང་ལ་ཚལ་མང་པོ་ཡོད་རེད། ཚལ་ཚོང་ཁང་ལ་ཚལ་མང་པོ་ཡོད་རེད། ཚལ་ཚོང་ཁང་ལ་དོ་ལུམ་མ་ཡོད་རེད། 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 ང་ཚོས་དོ་ལུམ་མ་མང་པོ་ཉོས་ཡིན། ང་ཚོས་དོ་ལུམ་མ་མང་པོ་ཉོས་ཡིན། དོ་ལུམ་མ་ཞིམ་པོ་ཡོད་རེད། དོ་ལུམ་མ་ཞིམ་པོ་ཡོད་རེད། ང་ཚོས་ཞོག་ཁོག་ཉོས་ཡིན། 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 ཞོག་ཁོག་མང་པོ་ཉོས་མེད། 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 གང་ཡིན་ཟེར་ན། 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 ང་ཚོས་ཞོག་ཁོག་མང་པོ་ཟ་གི་མེད། This is also incorrect grammatically, but this is good for the spoken language. ང་ཚོས་ཞོག་ཁོག་མང་པོ་ཟ་གི་མེད། ང་ཚོས་ཞོག་ཁོག་མང་པོ་ཟ་གི་མེད། ང་ཚོའི་ནང་ནས་ཐག་རིང་པོ་ལ་ལས་ཁུངས་ཡོད་རེད། ང་ཚོའི་ནང་ནས་ཐག་རིང་པོ་ལ་ལས་ཁུངས་ཡོད་རེད། ང་ཚོའི་ནང་ནས་ཐག་རིང་པོ་ལ་ལས་ཁུངས། ཁ་ཞབས་ཀྱུ་ཁུ་ང་ས་ཁུངས་ཡོད་རེད། ལས་ཁུངས་ཆེན་པོ་ཡོད་མ་རེད། ལས་ཁུངས་ཆེན་པོ་ཡོད་མ་རེད། ལས་ཁུངས་ཆུང་ཆུང་ཡོད་རེད། ལས་ཁུངས་ཆུང་ཆུང་ཡོད་རེད།